ད་མོའི་ཁ་ལ་ལ་ན་ང་ཚོ་གི་མི་ཌི་ཡ་ལ་ལ་ད་གནས་ཚུལ་ནིའུ་སི་ནང་ལ་ཁ་ལ་ད་གསར་འགྱུར་ནང་ལ་ཁ་ལ་འདུག་རྒྱ་མི་གཅིག་རྒྱ་མི་བསད་རེད། འོ་འདི་ལས་དེ་གནས་ཚུལ་འདི་དཔེ་ནོར་རེད། ཤུགས་ཆེན་པོ་ནོར་འཁྲུལ་རེད། ཧྥ་རན་སི་ནང་ལ་ཡིན་ན་པི་རེ་སི་ག་ཅིག་ཨིན་ཕོར་མེ་ཤན་རའིཊ་ལས་དེ་དཔེ་ཤུགས་ཆེན་པོ་རེད་ལས་མོ་གི། འོ་འདི་ནོར་བའི་ནོར་བཅོས་འདི་མོ་གི་བཏང་གི་ཡིན་ཟེར་བཏང་ཆོག་པའི་ཐོག་འོ་འདི་རོགས་པ་བྱེད་ཀྱི་རེད། ཡིན་ནི་ད་ཁྱེད་རང་ཚོ་གིས་ད་ལྟ་ང་ཚོ་གི་ལོ་ཀལ་གི་མི་ཡི་ལམ་ཁ་བཀག་ཡ་ནས་རྙོག་དྲ་བཟོ་ཡ་དེ་ཨ་ནི་བྱེད་ཆོག་མ་རེད། བྱས་ཙང་མོ་གིས་ག་ལེ་ག་ལེ་བྱས་ནས་ཁྱེད་རང་ཚོ་བྷ་སི་བཏང་གི་རེད། ཁྱེད་རང་ཚོ་བྷ་སི་ནང་ལོག་རྒྱུགས་ལས། ད་ཁྱེད་རང་ཚོ་འདོད་པ་ཁེངས་སོང་བས་ལས། མེ་རྒྱག་རྒྱག་ཡིན་པ་ལས། ལྕགས་ལྕགས་ཡིན་པ་ལས། འདོད་པ་ཁེངས་སོང་ན་སོ་སོ་སོ་ལོག་རྒྱུགས་ལས། ཨ་ནི་མི་ཌི་ཡ་གིས་ཁྱེད་རང་ཚོ་ལ་རོང་ཨིན་ཕོར་མེ་ཤན་སྤྲད་རྒྱུ་དེ་མོ་གིས་རོགས་པ་བྱེད་ཀྱི་ཡིན་ལས། མི་དེ་ཐུགས་རྗེ་ཆེ། འདི་ང་རང་ཚོ་ཚང་མ་བྱེད་འོས་པ་ཞིག་རེད་ལ། ང་རང་ཚོ་བོད་པ་རེ་རེ་ངོས་ལ་སོ་སོ་སྤུན་ཀྱག་འོ་མ་ཅོ་ཅོ་ཚང་མ་ཡོད་རེད། ང་ཚོ་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་གཅིག་སྲོག་འགྲོ་དུས་ཙམ་པ་སུ་ཡིན་ནའི་ཡོད་ཨ། གཅིག་མ་འཇོན་འཇོན་མདོག་བྱེད་དོན་རེ་ཡོད་ཨ། ཡིན་ནའི་གཅིག་ནི་གཅིག་འཇོན་པ་གཅིག་ད་ཚང་མ་སླེབས་པའི་གི་དེ་མི་སྲིད་སེམས་ཤུགས་ཡོད་པ་ཙམ་གྲངས་མ་རེད། ད་སླེབས་རྒྱུ་ཚང་མ་གཞོན་གཞོན་སླེབས་འདུག་མུ་མཐུད་ནས་བོད་རང་བཙན་མ་སླེབས་བར་དུ་ང་ཚོ་ཚོ་སེམས་ཤུགས་རྡོག་རྩ་གཅིག་སྒྲིལ། ད་ང་ཚོ་ཡ་མ་སྐར་མ་གཅིག་ད་སི་ལོ་གན་སྐར་མ་ལྔ་གཅིག་སྐྱོག་ཨ་ནི་ང་ཚོ་འགྲོ། ད་མ་བྱེད། ད་མ་བྱེད། སྐར་མ་གཅིག་གསན་ཨ་ལོ། སྐར་མ་གཅིག་གསན་རོགས་བྱ་ཁོ་ཅི། ད་ང་ཚོ་སྐར་མ་གཅིག་གསན་རོགས་བྱ་ཁོ་ཅི། ང་ཚོ་འདི་སླེབས་ར་སླེབས་ནི་དོན་དག་ག་ལ་ག་འདྲ་འགྲུབ་ཡོད་རེད། ད་འགྲུབ་དུས་ཙམ་པ་ང་ཚོ་ཚེ་གཅིག་ཡོང་ང་ཚོ་ལ་ཚེ་འགྲོ་མ་སོང་ཅིག་ཡོད་ར། ཚེ་གཅིག་འགོར་ད་མི་ལུང་པ་ཚེ་འགོར་ལུང་པ་ཡོད་པའི་རྒྱལ་ཁབ་ཅིག་ང་རང་ཚང་མ་སོ་སོ་སྐྱབས་བཅོལ་ཞིག་ལས་རེད། ཚང་མ་ཤོག་གུ་མང་པོ་ཞིག་ཤོག་གུ་མེད་རྒྱུ་ཡོད་རེད། སོ་སོ་བསམ་བློ་བཏང་དགོས་རེད་ད། གྱོང་ག་ལ་གྱོང་གི་ན་ལྐུགས་པ་ཟ་བ་འདི་མིན་ན་གོང་ལ། གཅིག་ཕ་དེ་ཚུན་དེ་མེད་པ་ཚང་མ་དེ་ག་རང་ད་ཡོད་དེ་རིང་འཛོམས་པ་ན། ང་ཚོ་འཚེ་མེད་ཡོན་ཏན་ཞིག་སྐྱོར་ར། ཆོས་ལ་ཡིད་ཆེས་ཡོད་ནའི་མེད་ནའི་ཡ་བོད་པ་ཅིག་བྱས་ནང་པ་སངས་རྒྱས་ཆོས་བྱེད་མཁན་ར། མ་ཎི་ཕྲེང་སྐོར་ཞིག་རྒྱག་འཚེ་མེད་ཡོན་ཏན་ཞིག་སྐྱོར། ཨ་ནི་ང་ཚོ་དེ་སི་ལོ་གན་ཁ་ཤས་སྐྱོར། ཨ་ནི་ང་ཚོ་བྷ་སི་ནང་ལོག་འགྲོ། ཚང་མ་མོས་མཐུན་ཡོད། ཡ་འཚེ་མེད་ཡོན་ཏན་ཡིན་ན་སྐྱོར་ཤོག། འཚེ་མེད་ཡོན་ཏན། རྒྱལ།